ཡོ། ད་གང་འགྲོ་རེད། ཁོང་ཚོ་དགུང་གྲངས་90འི་དགའ་སྟོན་ལ་འགྲོ་ཡ་རེད། ཡ། ད་འགྲོ་རེད། ཟླ་བ་ལ་འགྲོ་ཡ་མ་རེད། ཡ་དགོངས་པ་རག་མ་སོང་། སེམས་པ་སྐྱོ་དགོས་ཀྱི་ང་དགོངས་པ་རག་མ་སོང་། ཁྱེད་མ་ད། ཆུ་གཏོང་ས་ཁྱི་ག་ཁྱི། དགོས་མ་ད། ག་ལེ་ལ་ཆུ། ཁོ་ན་ཚོ་ལྡི་ལི་དང་རྡ་རམ་ས་ལ་མཇལ་ཡོང་། གུས་མོ་ཐོན་འགྲོ་འདུག་མ་ཤེས་བྱུང་ན། ང་སྐྱེས་སྐར་ལས་བར་དུ་རོགས་པའི་ནང་བ་དང་ར། ང་ཚོ་མཉམ་དུ་འགྲོ་རོགས་པ་མཉམ་དུ་ང་ཚོ་འགྲོ་ནི་འགྲོ་དེ། འགྲོ་ནི་འགྲོ་དེ། དགོངས་པ་རག་མ་སོང་། དགོངས་པ་རག་མ་སོང་ར། དགོངས་པ་ཉི་མ་གཉིས་རག་སོང་ཉི་མ་གཉིས་འབྲེལ་བ་གང་མ་འདུག་ཁ་དེ་རིང་དང་སང་ཉིན་གཉིས། རྡ་རམ་ས་ཐག་རིང་པོ་དང་། སྤུན་ཟླ། ཇུ་མ་ལས་ཞུ་ར། ཅི་ལ་འགྲོ། གུང་སེང་ར་ན། རྗེས་ལ་དགོངས་པ་ཞུ་ར། ཉི་མ་16ཡོད་ཟེར་སོང་ལིབ། རེད་ག་དུས་ཡོད་རེད། ད་ལོ་ག་ཆེ། ཨ་ལས། ཉི་མ་16ད་ད་ཕྱི་ཟླ་བདུན་པ་ར། ཕྱི་ཟླ་12པ་དེ་ཉི་མ་16འདུག་ཨ་ལས། ཉི་མ་16བཏང་ན་ཨ་ནི་ཀོམ་པ་ཧྥུ་ཅི། ག་དུས་རེད་དགོངས་པ། ག་དུས། དེ་རིང་སྤྲད་མ་སོང་ཇུ་མ་སྤྲད་རེད། ཇུ་མ་ཟླ་བ་གཅིག་གི་སྔོན་ནས་ཞུ་ར་ང་ཚོ་ཡང་ཨ་ལས། གདོང་ལེན་ཞིག་བྱེད། ཁ་སང་ཞུས་མེད་ར། ཁ་སང་ཅིག་ཞུས་ཏེ་ཞུས་ཏེ་ཉི་མ་གཉིས་དེ་ང་ཚོ་ཕུ་རུབ་བྱིན་ད། ཨ་ལས། དེ་རིང་དང་སང་ཉིན་ར། ངོ་ཤེས་ནི་ངས་དེ་རིང་དང་སང་ཉིན་ཅི། ཨ་ནི་ནེག་སི་བདུན་ཕྲག་ཚང་མ་དགོངས་པ་ཞུ། རྡ་རམ་ས་ལ་འཆར་གཞི་དེ་འདྲ་ཞིག་ལ་འགྲོ་མ་སོང་། བྱས་ཙང་། སེམས་པ་སྐྱོ་མ་ལོ་ར། གོང་ག་ཡ་མ། སེམས་པ་ལོ་ཏུ་ཆུང་། རེད། འགྲོ་ར་ཁར་ཐོན་ན། ཟླ་བ་ལགས། ཟླ་བ་ལགས་ཟེར་ནས། ཟླ་བ་གང་ཟེར་ན་མ་སོང་། ཨ་ལས་སོ་གནམ་ཐང་ལས་སོང་། ལོ་གནམ་ཐང་གཉིས་པ་གསར་པ། ང་ཚོ་གནམ་ཐང་གསར་པ་དེ་སླེབས་སོང་། ཨོ་ཆུ་ཚོད་3པའི་གནམ་གྲུ་ཤག་ལྡི་ལི་ལ་ཕྱིན། ལྡི་ལི་ནས་རྡ་རམ་ས་ལ་བར་དུ་འགྲོ་ཡིན། སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར། དེ་གནམ་ཐང་པང་བསྒྲིགས་བསྡད་འདུག་སྟེ། དེ་ཐེངས་དང་པོ་ལེན་འདུག་རྒྱུན་སྨྱུག་མའི་བཟོས་སྐྱོར་ཐོག་དེ་མོ་དི་གི་དེ་བྱེད་སྐྱོར་དབུ་འབྱེད་མཛད་སྒོ་གནང་སྐྱོར། ཁོ་ན་ཚོ་གནམ་ཐང་ནང་ལོགས་སླེབས་སོང་བརྟག་དཔྱད་བྱེད་བྱེད། དེ་ནང་ལོགས་ཐེངས་དང་པོ་ཡིན་པ་སླེབས་པ། མ་ཤེས་བྱུང་ན་ཨ་ལས་ལྡི་ལི་བར་དུ་འབྱོར་ཤོག་གནམ་གྲུ་ཨེར་ཨིན་ཌི་ཡ་རེད་ཁོ་ན་ཚོ། ཞེད་སྣང་ཚ་བོ་བྱུང་སྟེ། ཧ་ཡ། ཅི་མ་ཞུ་བཟོས་ཤག་ནང་ལོགས་བཟོ་བཀོད་དེ་ཚོ་དངོས་གནས་ཁོ་ར་ཁྱད་དུ་འཕགས་པ། སྨྱུག་མ་བཟོས་སྐྱོར་དོ། ཆར་པ་བཏང་དུས་ཆུ་ཐིགས་པ་ཞེ་པོ་ཅིག་རྒྱག་ས་རྒྱབ་ཡ་རེད་ཤག་མི། སྨྱུག་མས་བཟོས་དོ། སྙིང་རྗེ་མོ། པང་བསྒྲིགས་བསྡད་འདུག་ཁོ་ན་ཚོ། ལྟོ་བའི་ཤག་ས་དེ་སླེབས་སོང་ཁོ་ན་ཚོ། དེ། ཨེར་ཨིན་ཌི་ཡ། I think 5 minutes. སེམས་ཅན་ལངས་སོང་། ཁོ་ན་ཚོ་ཨེར་ཨིན་ཌི་ཡ་མ་ཤེས་བྱུང་ན་ཇི་སྲིད་རེད། པ་སེ་རག་ཚར་སོང་། དོ་སྒོ་ནང་ཉར་བྱས་སོང་། སྙིང་རྗེ་མོ་བཟོས་ཤག་ཐེངས་ཁོ་ར་སྨྱུག་མ་རྐྱང་རྐྱང་འདུག་སྨྱུག་མ་དང་རྒྱ་གར་གསར་པ། ཅ་ལག་ཚོ་བཏོན་ཤག་ཚང་མ་བཏོན་ཚར་འདུག་ལྟོ་བའི་ནང་བླུགས་བསྡད་འདུག་ཤིང་ལས་ཀ་ཐུབ་པ། བླུགས་ཚར་སོང་། ལྟོ་བའི་ངོ་ཤེས་ཚར་སོང་། མ་ཤེས་བྱུང་ན་ཨེར་ཨིན་ཌི་ཡ་ན། སྐོར་སླེབས་འདུག་སྐོར་རྒྱག་བརྒྱ་ཆ་30ཆ་ཤི་གནམ་ཐང་། ཚོང་ཁང་ནང་ད་ཨ་སྟ་ལ་དུས་ཚོད་དོ། རྒྱ་ཤོག་ཤི་འདུག་དོ། ག་ཚོད་འདུག་ད་གོང་ཆ་ཤི། 14999། 15000་ཟེར་ཤི། བཟོས་འདུག་ད་འོ་ནས་ནང་ལོགས་ལ། ཚོང་ཁང་ནང་བཞིན། ཚོང་ཁང་ཞིག་མོལ་ནང་བཞིན། ཚོང་ཁང་ཆེན་པོ་ནང་བཞིན། ཞུ་བཟོས་ཤི་ད་ཡིན་གནམ་ཐང་། ཆེན་པོ་ཞུ་བཟོས་ཤི་གནམ་ཐང་། འགྲོ་རིང་འགྲོ་ཚར་ཤི། ཐེངས་དང་པོ་ལེན་འདུག་ད་ལྟ་ཞིབ་ཞིག་ག་ཤི་ཏིས་ནས་གནམ་གྲུ་དེ། གནམ་གྲུ་ནང་ཞབས་ཁྲ་ཆགས་ན་བྱོ། སི་ཊར་བག་སི་གོང་མོ། འགོ་བཙུགས་དུས་ཚང་མ་310་ཤི་གོང་ཆེན་པོ་ཞུ་ཤི་འདུག་ཨ་མ་གོང་ཆུང་ཤོས་310་ཤི། གོང་ཆེན་པོ་ཞུ་ཤི། ད་དེ་ང་དེ་འདུག་བསྟན་འཛིན། Do you want to have something, any food, Tenzin? No, no, no. I just had food. Thanks. ཁ་ལག་ང་དེ་འདུག་ཁ་ལག་ནང་ཞིག་བཏུང་ཡ། བཏུང་ཡ་ཅིག་ལ་583་ཤི་ཁོ་ན་ཚོ་གོང་ཆེ། དེ་ལས་སུ་ད་སྒོར་མོ་500་ན་ཅིག་ཤི་དེ་འདྲས་ཅིག་ལ་ཨ་དེ་འདྲ་ཁེ། བྲོ་བ་ཞིག་ད་འདའ། གནམ་ཐང་གི་གོང་ཚད་དེ། སྒོར་མོ་200 300་ཐོལ་པ་འདྲ་བོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ནའི་སི་ནའི་སི། གད་སྙིགས་དེ་ཕར་གཡུག་དེ་སྔ་མོ་བཏུང་ཚར་ཡིན། ད་གནམ་གྲུ་ཡོད་ས་དེ་འགྲོ་ཡ་ཤི། ད་ལྟ་ཆུ་ཚོད་དགོང་དག་གི་ཆུ་ཚོད་2་པ་ཞོགས་ཀས་སོང་མ་རེད་ད། ཆུ་ཚོད་2་པ་ཟིན་ཤི། ཆུ་ཚོད་3་པའི་གནམ་གྲུ། འགྲོ་ཡ་ཤི་ཁོ་ན་ཚོ། སྐད་རྒྱག་དེ་ཤི། ཨ་འགྲིག་དེ་འོ་དོ་གནམ་ཐང་། ང་ཚོ་ཨེ་ཨིན་ཌི་ཡ་ལ་འགྲོ་ཞེད་སྣང་ར་ཞིག་འདུག་ད་དེ་སང་ཁ་སང་གསར་འགྱུར་ནང་ཤ་ཕ་ལེ་བཟོས་འདུག་ཤ་བཀྲ་བོར་བཏང་འདུག་ད་ཨོ་སི་མ་ཡོང་ངས་བསམ་བསམ་ར་ཞིག་འདུག་ཨོ་མ་ཎི་པདྨེ་ཧཱུྃ་ཟེར་ད། ཤི་གི་ལ་མོ་སངས་རྒྱས་བྱིན་གྱི་འདུག་ག་སྐྱབས་སུ་མཆི། དེ་ན་སླེབས་སོང་ང་ཚོ་བ་སི་ནི། དེ་ཨེ་ཨིན་ཌི་ཡ། ཇ་པན་ཨེར་ལན་འགྲོ་དེ་ཤི་ཁོ་ན་ཚོ། སྐད་གྲགས་ཆེ་བའི་ཨེ་ཨིན་ཌི་ཡ་ས་སླེབས་སོང་། ད་ཤ་བཀྲ་མ་སོན་ཅི་ཟེར་རེད། ད་གནམ་གྲུ་ནང་སླེབས་སོང་། ད་ཤ་ཕ་ལེ་མ་སོན་ཅི་ཟེར། ད་དེ་ཚར་འདུག་ཆུ་ཚོད་2། ཆུ་ཚོད་3་པའི་གནམ་གྲུ་ཤག་ཁོ་ན་ཚོ། མ་ཤི་ཆུ་ན་རྒྱ་ལི་ལ་མཇལ་ཡོང་། ཤི་སོང་ན་ནི་མཐའ་མའི་དེ་ཡིན་གྱི་རེད་ཕལ་ཆེར་བརྙན་ཐུང་། ཞེད་སྣང་ར་ཞིག་འདུག་ད་ཨེ་ཨིན་ཌི་ཡ་ལ་ཡིན་ན་འགྲོ་ཡ་དེ་ཁ་སང་རང་གསར་འགྱུར་བྱུང་ཚར་ཟེར་བ་གནས་ཚུལ། ཨོ་ཙི་མེན་འགྲོ་ར། ནི་འགྲོ་ཡ་ཡིན། རྐང་འདྲི་ཞུ་ཞིག་ཁ་སོ་ཁ་རས་དེ་ཡར་རྒྱབ་བཞག་བསམ་སོང་། ཁ་རས་ཤིག་ཁྱེར་བསམ་སོང་། རྐང་འདྲི་རྒྱབ་པ། ལོ་3་རྐང་པ་མ་འཁྲུད་རྒྱུ་དྲི་མ་ག་ཡོད། ཁ་རས་དེ་ཡར་རྒྱབ་བཞག་ཨེ་རི་ཡ་འགོ་བཙུགས་སོང་། ཨེ་ཨིན་ཌི་ཡ། ཤ་བཀྲ་མ་ཤ་ན་ཨོ་ཙི་རེད། ད་འགྲོ་འདུག་ད་ཞེད་སྣང་ཚ་བོ་ཞིག་འདུག་སེམས་ནང་། ཁ་སང་དེ་གསར་འགྱུར་མཐོང་ཚར་ཟེར་བ། ནི་གསར་འགྱུར་ནང་མི་གྲོངས་མཁན་དེ་ཚང་མའི་མདུན་ཤ་ལེན་མཁན་སུ་ཞིག་ཨ་ནི་མི་གྲོངས་ཚར་རྒྱུ་སྐུ་ཕུང་དེ་ཚོ་ཚིག་ནས་ནག་པོ་ནག་པོ་ཆགས་བསྡད་རྒྱུ་དེ་ཚོ་མཐོང་མྱོང་ཡོད་འགྲོ་ཞིག་ཨོ་ཡོ། མི་ལ་ཡོད་དེ་སྐྱེ་རྒ་ན་འཆི་ལ་ཡོད་དེ། ག་འདྲ་ཞིག་ཧ་གོ་གི་འདུག་ད་དེ་རིང་གཅིག་བྱས་ན་ངའི་བརྙན་ཐུང་དེ་མཐའ་མ་ཡིན་སྲིད་ད་ཁོ་ན་ཚོ། དཀོན་མཆོག་ག་མཁྱེན་ད་འགྲོ་ས། ད་ང་ནི་ཤི་ཡའི་གྲ་སྒྲིག་བྱེད་བསྡད་ཡོད་ད། ཨ་ཡོ་ཤི། གནམ་གྲུ་ཁ་ལག་སྤྲད་སོང་ཆུ་གྲང་མོ་ཆུ། ཕ་ལེ་དང་རྒྱ་གར་ཕ་ལེ་དང་ཞོག་ཁོག་ཅེས་དང་ཁ་ལག་ཟ་ཚར་ར། ཁ་ལག་ད་ཟ་ཐུབ་མ་སོང་། ཕ་ལེ་ད་ཆ་ཤི་ཆ་སོང་། འོ་མ་བླུགས་ཤག་དངོས་གནས་ཇ་ཞིམ་པོ་ཞིག་བྱས་སོང་། ཅི་ནི་མེད་རྒྱུ། ཞིམ་པོ། འཐུང་ཚར་ད་ཇ་དེ་ལྷོད་ལྷོད་ར་ཆགས་སོང་། ཚ་པོ་ར་ཆེ། དཀོན་མཆོག་གི་གཟི་བརྗིད་མ་ཤེས་བྱུང་སོང་། ནམ་ཞིག་ད་ལངས་ཤིག་ད། གནམ་གྲུ་གཤོག་པའི་སྒང་ལ་བསྡད་བསྡད་ད་མ་ཤེས་བྱུང་སོང་། དཀོན་མཆོག་གི་གཟི་བརྗིད། ནམ་ཞིག་ད་ལངས་ཤིག་ད་ཡིན་ན། སྤྲིན་པ་སྙིང་རྗེ་ཞིག་འདུག་ད་སླེབས་སོང་ལྡི་ལི་ལ། བུ་མོ་མཛེས་མ་ཞིག་འགྲོ་དེ་ཞིག་འདུག་འདི། ཨ་ཡོ། ཁོ་ན་ཚོ་ཡར་མར་འགྲོ་ཡ་དཀའ་ལས་འདུག་ད། ནམ་རྒྱུན་འགྲོ་བསྡད་ན་གོམས་ཀྱི་ཡོད་ན་ག་ཤེད། སྐྱིད་པོ་ཆེན་མི་འདུག་ནས། ཨ་མ་མ་ཐོན་ཤེས་ཚ་བ་ཞུ་ཞུ། ཁོ་འདྲ་ཤ་སི། ཙིག་པོ་ཤ་སི་ཏོ་སི། ऐसे लगा दे सर, बहुत अच्छा जी। མ་ཞུ་བྲོས་གནམ་ཐང་ནས་ཆུ། ཇོ་ལེ་གི་མོ་ཊ་སྙིང་རྗེ་མོ་དེ། དེ་ན་དེ་འོར་ད་ལྟ་ལྡི་ལི་ཅི་ལས་ན། ནས་ཕ་ཤིང་ནགས་རྒྱ་དེ་མོ་ཊ་དང་ནི་པིའུ་མང་པོ་ཞིག་འདུག་ཞོགས་ཀའི་ཆུ་ཚོད་7་པ་ཚ་བ་ཨ་མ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 ། ལས་ད་བོད་པའི་ས་ཆ། ན་ཚོ་ཨེམ་ཅི་ལས་དོ་དགོན་པ་ཆེ་ར་བོད་རྒྱལ་ཁབ། རྒྱ་ཆེ་ཞིག་འདུག་པགས་སུ་འདུག་གི་ཞོགས་ཀའི་ཁ་ལག་ཆ་འདུག་ད་ཁོས་ཆ་ཨམ་ཆ། ཞིམ་མདོག་ཞིག་ཨོ་ཁ་ལག་ཟ་དེ་ཕྱིན་པ་ཡིན། ཁ་ལག་ཡག་པོ་འདུག་ཁོ་ན་སོ། ཁ་ལག་ཟ་ཚར་ནས་རོགས་པའི་ནང་འགྲོ་ཤག་རོགས་པའི་ནང་སླེབས་སོང་། ཁ་ལག་ཟ་ཚར་ཡིན་ད། དེ་ང་ཉལ་ས། ཉལ་ཆས་ད་ཚང་མ་ཁྱེར་ལེ། དེ་མཆོད་ཁང་རེད། ཁ་སིམ་པོ་ཞིག་འདུག་མེད། ད་དེ་སི་ཉལ་དེ་ཞིག་དང་པོ་གཉིད་ཡོད་མ་ར་བས་དེ། ཨེམ་ཌི། ང་ཚོ་ཆུ་བེད་རེད་ད་ག་ལས་འདུག་པན་ཇ་བ་སི། ཨོ་ནོ་པན་དེ་མང་། པན་དེ་ཀྲམ། དེ་ཕུ་ཆུ་བ། ད་ཆུ་བ་ཞིག་ད་ཅིག་ཚོན་འགྲོ་ཞིག་འདྲ་མི་འདྲ་འདུག་དེ་གཉིས་ཀྱང་འདྲ་མི་འདྲ། ད་རེད་ད་དེ་དོ་ཁོའི་ཉོ་ཧོམ། ཚོན་ཁ་འདི་གཉིས་ཀྱང་ཞུ་དང་། འདི་ད་འདི། कौन सा? हाँ, ये तो बहुत पुराना है। हाँ, हम ये वाला पे ये ब्लू कलर है ना, ब्लू कलर। ད་ཞུ་ད་ཞུ། འདི་གཉིས་ཀྱང་ཞུ་དང་། དེ་ད་ད། སྙིང་རྗེ་མོ། ད་ཁང་པ་ཆུང་ཞིག་ཡོད་ན། It looks nice, clean, right? Thanks. ད་ནུབ་ཕྱོགས་ཀྱི་ད་ཞི་བདེ་ལས་ཀ་ཅང་ཚང་མ། ཁོ་ན་ཚོ་པན་ཇ་བ་སི་ཏི་ལས་ད་རོགས་པ་ཆུ་བོ་ཉོས་ད་ད་ག་སི་ཏ་ལས་ཚ་བ་ཞུ་ཞུ། ད་ང་ཚོ་ཀོ་ཏེ་མོ་མོ་ཟ་ལེ་དོ་ཤ་མི། གཉིས་ཆུང་ཞིག་ཏུ་བསམ། ཁ་ལག་ཟ་བ་ན་འགྲོ་འདུག་ཀོ་ཏེ་མོ་མོ་ཟ་ཨ་རོ་མོ་མོ་ནི། ཁ་ལག་ཟ་ཚར་ཡིན། ད་ནང་ལོག་འགྲོ་ཤི་གྲོང་ཁ་གྲོང་ཁ་ཞིག་རོགས་པའི་ནང་། ཨ་མ་དེ་ཚོ་སང་མང་པོ་ཞུ་ཞུ། མ་ཆེན་ལགས། ཨ་མ་ཚ་བ་ཞུ་ཞུ། ད་ཕྲུ་གུ་ཨ། དེམ་ལེ་བི་སའོ། ཨོ། ལེ་བི་ཁྱི་འགྲོ། བུ་ནུ་བ་ནི་ཉོས་བ། གོམ་པ་ཀྲམ། གོམ་པ་ཀྲམ་དུ་ཉོས་ཤོག་དེ་ཤི་མར། ཡ་ཡ་ཕ་ཁྱོད་ཁྱོད། ལེ་བི་ས་ལེན་འདུག་ཚོ། ལེ་བི་ན་ཟེར། ལེ་བི་ཟེར་འདུག་དེ་ཅི་རོགས་པ་ཆུ་བ་སོན་ས་ར་ཨ་ནི་པན་ཇ་བ་སི་ཏི་སྐད་གྲགས་ཆེ་བའི་པན་ཇ་བ་སི་ཏི་ལ་ཕྱིན་པའི་ལྕགས་ཀྱི་ཟམ་པ་འདི་ག་ལ་གོམ་པ་བརྒྱབ་རྗེས་ཨ་མོ་ཉི་མ་ཚ་ཞུ་འདུག་ཨ་ནི་པན་ཇ་བ་སི་ཏི་ཕྱིན་རྗེས་ང་ད་ཆུ་བོ་བཟོས་མེད། ཆུ་བོ་ཁྱི་ཡོད། ཆུ་བོ་གཅིག་དང་འོ་ཆུ་གཉིས་ཁྱི་ཡོད། ཆུ་བོ་དེ་དགའ་པོ་ར་ཆུ་བ་ངའི་ཆུ་བོ་དགའ་ཤོས་དེ། དེ་ཆུ་བོ་གཉིས་ཆུ་བོ་གཉིས་དང་འོ་ཆུ་གཉིས། ཨ་ནི་འོ་ཆུ་ཨ་ནི་ངའི་དགའ་ཤོས་ཆུ་བ། དེ་སྐུའི་འཁྲུངས་སྐར་ལ་གོན་ཡ་ཡོད་ན་མེད་ན་འདིར་ལྟ། དེ་ངའི་གོན། ཉི་མ་དང་པོ་ཉི་མ་གཉིས་པ། ཉི་མ་དང་པོ་ཉི་མ་གཉིས་པ། ཨ་ཡོ་ཤི། ཨོ་ཁོ་ཚོ་ཆུ་བོ་བཟོས་འདུག་ང་ད་ག་ཕྱིན་པ་ཆུ་བོ་རེད་འདྲ་མིན་སྣ་ཚོགས་འདུག་ཨ་མོ་གཅིག་བསྟན་གཅིག་བསྟན་གཅིག་བསྟན་ཕི་གེ་གཅིག་བསྟན་ནས་མི་ད་ཆུས་མང་པོ་ཞིག་ཞུ་འདུག་ཨ་ནི་བལྟས་ཚར་བའི་རྗེས་སུ་པན་ཇ་བ་སི་ཏི་ནས་ཨ་སྐོར་ཞིག་བརྒྱབ་རྗེས་ལྟད་མོ་ཞིག་བསྟན་པ་ཚ་བ་ཞིག་ཞུ་འདུག་ཨ་མ་ཚ་ཧུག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 ་ཤ། ཡང་ལྕགས་ཟམ་པ་དེ་ཡར་བཙགས་རྗེས་ནས་ཕར་ཕྱིན་རྗེས་ཨ་ནི་གྲོད་ཁོག་ལྟོགས་རྗེས་ཅུ་ཙེ་མོག་མོག་ཟ་ཕྱིན་པ་ཨ་རོ་མོག་མོག་ཟ་ཞིག་འདུག་ང་འགྲོ་མྱོང་མེད། ཁོང་ཚོ་འགྲོ་མྱོང་འདུག་ཨ་ནི་ཐེངས་དང་པོ་ཟས་པ་ཡིན། ཨོ་ཅུ་ཙེ་མོག་མོག་དང་པ་ནིར་ཅིས་མཉམ་དུ་བླུགས་རྒྱུ། ཨ་ནི་ཆུ་ནག་པོ་མཚམས་མཚམས་བཏུང་དགོས་པ་ལམ་ཁ་ཡར་མར་འགྲུལ་བཞུད་བྱས་ཞི་མེད་བརྒྱབ་ན། འདྲ་ཞིག་བཏུང་འདྲ་ཞིག་ཟས་ཨ་ནི་ལེ་བིན་ཟ་སྙིང་བྲོ་སོང་། སྐད་གྲགས་ཆེ་བའི་MG་ལེན་ན་ལེ་བིན་མ་ཟ་ན་ཡོང་མ་རེད་པ། ཨམ་ཕི་དགོན་པ་ཁྲིད་དེ་གྲོགས་མོ་ཞིག་འདུག་ག་མོ་རང་རྩ་ནས་ལེ་བིན་ཞིག་ཉོས། སྒོར་མོ་50་བཞག་ནང་ལ་ཁྱེར་ལེན་ཟས་པ། ལེ་བིན་ཞིམ་པོ་ཞེ་པོ་ཞིག་འདུག་མོག་མོག་ཞིམ་པོ་ཞེ་པོ་ཞིག་འདུག་ཞོགས་ཀས་ཁ་ལག་དེ་ཡག་པོ་དཔེ་འདུག་གོང་ཁེ་པོ་རེད་ཤག་མི་གཅིག་ལ་ཕལ་ཆེར་སྒོར་མོ་200་ཙམ་ཕྱིན་སོང་རོ། ང་ཚོ་མི་བཞི་ལ་200་ཡིན་ས་མ་རེད་ད། སྒོར་མོ་700་ག་ཚོད་རེ་གཅིག་ཕྱིན་སོང་། འོ་འདིར་ཤག་ཨ་ནི་སྐྱིད་པོ་བྱུང་སོང་བ། མདང་དགོང་ད་དཔེ་ཞེ་ཁ་ཆེན་ཞུས་པས་ན་ཨེ་ཨིན་ཌི་ཡ་ནང་སླེབས་ར། ཁ་སང་རང་གནས་ཚུལ་བྱུང་ཚར་སོང་ར། ཨེ་ཨིན་ཌི་ཡ་གནམ་གྲུ་དེ་ཁ་སང་ཉི་མ་འཆར་གཞི་བྱས་ན་ཟླ་བ་ལགས་ང་གཉིས་མཉམ་དུ་འགྲོ་ཡ་བྱས། ཡིན་ནའི་ཁོ་རང་གུང་སེང་རག་མི་འདུག་ལས་ཀ་ནས། ཨ་ནི་གུང་སེང་མ་རག་ན་བྱས་མི་འདུག་ག་ལས་ཀ་འགྲོ་འདུག་ས་ཉི་མ་གཉིས་མ་ཞིག་རག་མི་འདུག་གུང་སེང་། ཁ་སང་དང་དེ་རིང་རེད་པ། གཟའ་ཕུར་བུ་དང་གཟའ་པ་སངས། ཨ་ནི་སྤེན་པ་ཉི་མ་དེ་ཡོད་རེད་པ། ཨ་ནི་ཡིན་ནའི་དམ་ས་ཐག་རིང་པོ་འདུག་པ། སང་ཉིན་ང་ཚོ་དེ་རིང་རོགས་པའི་ནང་བསྡད་བསྡད་ཡོད་པ། ཨ་ནི་སང་ཉིན་ང་ཚོ་དམ་ས་ལ་ཡར་འགྲོ་ཡ་ཡིན། སྤྱི་སྤྱོད་རླངས་འཁོར་ནང་བ་སི་ནང་བ་སི་ནང་། ཨ་ནི་རྡ་རམ་ས་ལ་ཁང་པ་རག་མི་འདུག་ན་ཟིག་མགྲོན་ཁང་ད་ཕ་གིར་སླེབས་སོང་ལྟ་གི་ལྟ་གི་བྱས་ད་ཁ་སང་ང་ཧོབ་ད་ག་ཁོང་ཚོ་འགྲོ་ཡིན་ལབ་སོང་། ང་མཉམ་དུ་འགྲོ་ཡིན་ལབ། ང་གཅིག་པུ་འགྲོ་ཡིན་ཉོབ་སོང་ང་། མཉམ་དུ་ན་ང་རྗེས་ལ་ཁ་ཉིན་ང་གནམ་གྲུ་པ་སེ་ཉོས་ཡིན་པ། སྒོར་མོ་10000་རེད་ཤག་གནམ་གྲུ་པ་སེ། གལ་སྲིད་བདུན་ཕྲག་གཅིག་ཟླ་བ་གཅིག་སྔོན་ལ་ཉོས་ན་སྒོར་མོ་5000་6000་རག་ཡོད་ས་རེད། ཨ་ནི་འཆར་གཞི་མེད་སྐྱོ་ར་བ་ང་། འོ་འདྲ་ཤག་ཨ་ནི་སང་ཉིན་རྡ་རམ་ས་ལ་འགྲོ་ཡ་རེད། རྡ་རམ་ས་ལ་ད་ཁང་པ་རག་པའི་རེ་བ་ཡོད། མགྲོན་ཁང་རག་མི་འདུག་ན་ཞིག་སྐད་ཆ་ཞུ་འདུག་ག་ཆར་པ་ཞིག་བབས་ཀྱི་ན་ཟིག་རྡ་རམ་ས་ལ་ག་འདྲས་ན་ཧ་མ་སོང་། ཨ་ནི་མདང་དགོང་དཔེ་ཞེད་སོང་ཨ། གནམ་གྲུ་ཨེར་ཨིན་ཌི་ཡ་ལ་དེ། ད་དེ་རིང་ད་དཔེ་ཨ་ཝུ་ཙ་འགྲོ་ཡ་རེད་བསམ་སོང་། ཤབ་ཏྲ་བོར་བཟོས་ཤག་བསམ་སོང་། ཨོ་ཙི་རེད་ཤག་འོ་འདྲ་ཤག་ཁོ་ན་ཚོ། ཨ་ནི་དེ་རིང་བརྙན་ཐུང་གསན་གཟིགས་གནང་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཨ་ནི་ཡ་ཆེ་ལྡི་ལི་ནས་ཆེ་སྐོར་ར་རྒྱབ་སྐྱོན་ཚོ་གཟིམ་འཇག་གནང་གོ།